ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ང་གཉིས་བུ་མོ་ང་གཉིས་མེག་ཨབ་བྱས་ཡིན་ད། མེག་ཨབ་ཕུལ་གི་ལེམ་བྱས་ཡིན་ད། དེ་རིང་ང་ཡིན་ན། ཨ་ནི་བསོད་ནམས་མོ་རང་མོ་རང་ཅི་སྟེ། ཁ་ཚིམ་པ་ལ་ཡི་མེག་ཨབ་བྱས་ན་སོ། ཏོག་ཏོག་ཏོག་མི་ཤེས་ད། ཨ་དེ་འདི་ལས་ཤོག་ཏོ་ང་གཉིས་ལས་ཀ་ཅི་ཆུ་ད། ལོ། དེ་རིང་འདི་ལ་དེ་ལོ། དེ། ཨ་ནི། ང་མིག་ཤེལ་པི་ན་མ་ཤེས། ཐ་ཉོ་ཐུང་ཟེར། ཡ་ཨ་ནི་ཁྱོད་ཚོ་ཡ་ཐུང་ཟེར། ང་ཕའུན་ཌེ་ཤན་བྱུགས་ཡོད་དེ། ཕའུན་ཌེ་ཤན་དང་པོ་ནས་གི་ལོ་ཝི་ཆགས་དོ། གི་ལོ་ཝི་བྱས་ན་ངས་ག་རེ་བེད་སྤྱོད་གཏང་གི་ཡོད་ལབ་ན། ཝེ་ཁྱོད་རང་བྱུགས་དེ་བྱུགས་དེ། ངས་ཁོང་ཚོ་ལ་འགྲེལ་བཤད་རྒྱག་དང་པོ་ནས། ངས་འདི་ཨེ་ནར་ཇི་ག་ས་ཨེ་ནར་ཇི་ཕིགས་མེག་ཨབ་ཕིགས་བྱས་དོ། དང་པོ་ནས་འདི་ག་ལ་འདྲེ་སྤིས་སྤིས་ལན་གཏོར། ཨ་ནི་ཕའུན་ཌེ་ཤན་འདི་བྱུགས། ཨ་ནི་གདོང་པ་ལ་བྱུགས་ཡོད། ཨ་ནི་གདོང་པ་དེ་གི་ལོ་ཝི་ཨེ་འདྲའི་འགྲོ་ཆགས་འདུག་སྟེ། འོད་རྒྱག་དོ། ཨ་ནི་མེཊ་བཟོ་ནི་དྲན་ན་ཡང་མེཊ་བཟོ་ཡ་ལ་སོ་སོ་པའུ་ཌར་ཡོད། འདི་པའུ་ཌར་འདི་བེད་སྤྱོད་བཏང་ན་འགྲིག་གི་རེད། ཨ་ནི་ངས་ཕའུན་ཌེ་ཤན་འདི་བེད་སྤྱོད་བཏང་གི་ཡོད། མེ་བི་ལིན་ག་ཅི་ཡོད། མེ་བི་ལིན་ག་ཅི full coverage lightweight protective makeup ཟེར། ཨ་ནི་SPF་50་དོ། ཉི་མ་ཡོད་ན་ཨ་ནི་SPF་འདི་གོ་དོ་50་ཅི། ཨ་ནི་པ་ལས་ཨན་ཊི་པོ་ལུ་ཤན། པོ་ལུ་ཤན་ད་གཙོ་བོ་འགྲོ་ཨེ་འདྲ་འགྲོ་མང་པོ་འགྲོ་བ་ཅག་མ་འགྲོ་ཡ་ཆེད་དུ་ཡ། འོ་འདི་བྱས། ད་ཁྱོད་རང་ཆུ། ཁྱོད་རང་ཆུ། ཆུ་མ་མོ་ཆུ་ཡོད་ཡིན། མོ་རང་ཆུ་ཡ་ལ་སྟ་དེ་དེ་རེད། མོ་མཚམས་མཚམས་མ་ཞིག་ཆུ་ཆུ་མེད་འདྲ། མཚམས་མཚམས་ལ་ད་གོང་ས་འགྲོ་ཡ། ཨ་ནི་ངས་ག་ཅི་ཀོན་སི་ལར། མེ་བི་ལིན་ག་ཅི་རང་བེད་སྤྱོད་གཏང་གི་ཨན་ཊི་ཨེཇ་ག་ཅི་དེ་ཡོད་ཡག་པོ་འདུག་ཨ་འདྲ་གསུམ་ཆེ་གང་ལ་གཅིག་ཆེ། ཨ་ནི་གང་ལ་ཆེ་ནམ་གྱི་གང་དེ་ལ་བྱུག་སེ་མང་རྒྱ་ར། ཨ་ནི་ང་མ་གོ་ད་དེ་བ་སི་ཞུ་ལི་ཕ་ལི། Merveille. En fait, je vais mettre encore un peu. ནམ་ཞག་པོ་ཅེམ་དེ་རེད། ངས་ཁྱོད་ཚོ་ལ་མིག་ག་ཅི་མིག་ལ་བྱུག་ཡ་ཊེག་ནིག་གསར་བ་ཅིག་བསླབ་དགོས་བསམ་སོང་། མིག་དེ་ཆེན་པོ་འགྲོ་མཐོང་ཡ་ཆེད་དུ་ཡོད། དེ་བྱས་ར། འདི་ངས་ཅི་གྲོགས་མོ་ཡི་ཁ་ཚིག་ཉན་པ་ཁྱི་ལས་སོ། ལྷ་ཁང་སི་ག་ཅི་རེད་ཤི། སྙིང་ཆུང་དུ་འོད་ཆེན་པོ་འདུག་བྲོན་ཛར་རེད་དེ། ངས་པའུ་ཌར་ཅིག་བྱུག་ར་ད། ང་མིག་འོག་ལ་ད་ག་འདི་ན་པའུ་ཌར་བྱུག་ཡོད། ཕལ་ཆེར་མིག་འོག་ཁ་སག་ལ་འགྲོ་འདུག་ད། ཨ་ནི་འདི་བིའུ་ཊི་བི་ལེན་ཌར་སྒང་ལ་ཏིས་ཅིག་ལེན། ཨ་ནི་མིག་འོག་ལ་ཤི་ཏི་ཤི་ཏི་ཡོད་རྒྱ་ཆོ་མེད། ཨ་ནི་ཐོད་པ་སྒང་ལ་ཨེ་འདྲ་ཅིག་ཨ་ནི་ཅིན་འོག་ལ། ཁ་ཅན་འདི་ཚོ་མེག་ཨབ་འདི་ཚོ་ཡག་མ་ཏིས་ཁ་ལ་ཐོར་ཉེ་འགྲོ་ཅིག་ད། ཨ་ནི་སྣ་བོ་བ་རུ་ལ་ད། ཨ་ནི་འགྲམ་པ་འདི་ཚོ་ད་ད་རང་བྱ་ཤེས་གི། ཨ་ནི་མིག་འོག་ལ། མིག་སྒང་ལ་ཡི་ཚུ་བྱ་གི། ཨ་ནི་སྒང་ལ་མིག་ག་ཅི་བྱུག་ཡ་དེ་ལེ་ལོ་འགྲོ་ཅིག་འདུག་ད། ཁྱོད་རང་ཤེལ་སྒོ་ད་སོང་ན་ཁྱོད་རང་ཤེལ་སྒོ་དེ་དོ། ཁྱོད་ངའི་ས་ཆ་ཚང་མ་འཕྲོག་འདུག་ཨེ་འདྲ་མ་བྱེད་ད་ཏིས་ཕ་དེ་ད། ཡ། ཨ་འདྲ་ཨ་འདྲ་འགྲོ་རེད་ད། དེ་བྱས་པའུ་ཌར་བྱུག་ཚར་ཡིན། ཨ་ནི་དེ་གཞུག་ལ་ངས་དེ་ག་ས་བྷ་ལ་ཤི་བྱུག་ཡོད། ལོ་རེ་ཨེལ་ག་ཅིག་བྷ་ལ་ཤི་ཆུང་ཆུང་པིང་ཀི་ཅིག་བྷ་ལ་ཤི་དེ་དེང་སང་སི་ཊོ་བེ་རི་མེག་ཨབ་ལ་ཅིག་ཁོང་ཚོ་ཨ་ནི་ཨ་འདྲ་བ་དུ་འདུག་ད། འདི་འདྲ། ཨ་ནི་འདི་དེ་ཚང་མ་ཞུ་མེག་ཨབ་ཞུ་ཁེའུ་ཨེ་འདྲ་ད་མེད་ད། ཡིན་ནའི་ང་རང་གཞན་པ་མི་གཞན་པ་ཡི་བྱེད་ཡོད་རྒྱུ་ད་ཡི་ད་ཡིན་ནི་ད་ཉི་མ་རྟག་པར་འགྲོ་མེག་ཨབ་བྱུག་གོ་ར། འོ་དེ་བྱས་ཙང་ད་སོ་སོ་བྱེད་སྟངས་ཊེག་ནིག་འདྲ་བོ་ཨེ་འདྲ་འདྲ་བོ་མི་ཕ་ཆུ་ལོ་ད་ནས་ནི་སྦྱང་རྒྱུ་ཡིན་པ། ཨ་ནི་སོ་སོ་ཉི་མ་རྟག་པར་བྱེད་བསྡད་ན་སོ་སོ་ཊེག་ནིག་འདྲ་བོ་ཅིག་རག་འགྲོ་དོ། དེ་བྱས་བྷ་ལ་ཤི། ཨ་ནི་མ་བྱེད་ད་ཡོ། ཨ་ནི་འོ་ན་ཤ་བྷ་ར་ཤི་གཞན་པ་བེད་སྤྱོད་བཏང་བར་ད་ང་ལན་ཁ་འགྲོ་ཉོབས་བུ་མོ་ཆུང་ཆུང་ཉལ་བསྡད་དོ། གཉིད་སད་ཡོད་བསམ་གོ། དེ་སྟེ་དེ་སྟེ་མ་མོ་དེ་མེག་ཨབ་བྱོས་བསྟན་ཚེ་ཨ་ཕ་ཨ་ཕ་ཨ་ནི་ཁྱོད་རང་དེ། ཨོ་ཁེ། ཨོ་ཁེ། ཨ་ནི། བྷ་ལ་ཤི་མ་རེད། ག་ས་བྷ་རོན་ཛར། Toi, t'as beaucoup pris. ཐོད་པ་འདི་ཚོ་དེ་དཀར་པོ་བྱས་ན། Donc moi, je vais ཐོད་པ་ང་ཚོ་ཐོད་པ་ཆེན་པོ་དང་། ཨ་འདི་ཆུང་ཆུང་འགྲོ་ཕིལ་བྱས་ད་ཨི་ལུ་ཞན་ཨོབ་ཊིག་རེད་ད། ད་དེ་དངོས་གནས་རི་ཡལ་ལའིཕ་ལ་ཐོད་པ་ཆུང་ཆུང་བཟོ་འུ་ལ་ན་བཟོ་འུ་མ་རོ་དེ་མ་རོ། ཨི་ལུ་ཞན་བཟོ་ཡ་ཆེད་དུ་ད་ཐག་རིང་པོ་འགྲོ་ནས་ནི་འདི་རོ་པར་འགྲོ་འདི་འགྲོ་རྒྱ་ན་འདི་ཐོད་པ་ཆུང་ཆུང་འགྲོ་དོ་བསམ་ན་འདི་འགྲོ། Maintenant, pour la bouche. ཇོ་ལའིན་དོ། འདི། ཌ་བལ་ཆིན་མ་གཏོང་ཡ་ཆེད་དུ་ཡ། ངུ་སུ་མ་ཨ་མ་ཆགས་ས་ར་ཌ་བལ་ཆིན་ཌ་བལ་ཆིན་དོ། ཨ་ནི་ཌ་བལ་ཆིན་མ་གཏོང་ཡ་ཆེད་དུ་རེད། ཨ་ནི་འདི་འདི་ལ་མཚམས་མཚམས་སྣང་བ་ག་ཅི་དེ་ལ་དེ་ཞིག་ཨ་ནི་འདི་ཅི་ཆུ་ཤ་ཡོད། ངུ་སེན་ཆུང་ཆུང་ཡོད་འདི། པའི་བུ་མོ་ཉལ་བསྡད་ཡོད་དེ་ཆེད་དུ་གཉིད་མ་སད་ཆེད་དུ། དེ་ཞིག་དེ་ཞིག་དེ་ཆེད་དུ་ས་མ་རེད། འདི་རེད་ཤག་ཨ་ནི་ཞོགས་ལ་ངས་ག་བྱུག་ཡོད་ལབ་ན། ངས་རྗེས་འདི་ག་ས་མིག་སྤུ་བཟོ་གི་ཡོད། ངའི་མིག་སྤུ་དངོས་གནས་འདྲ་ཡོད་ད། ནི་ཞེ་དྲག་ཕིལ་བྱེད་མི་འདུག་ད་མིག་སྤུ་ཕིལ་བྱེད་དགོས་ནི། ངའི་མིག་སྤུ་ཕིལ་བྱེད་ཡ་ཅི་དེ་འདིར་ཏེ། ཁོ་ཁྲིད་འདུག་བྷི་ལེག་བྷ་རའུན་ས། ད་ལྟ་ག་རེ་མེད་བྷི་རེན་ཌི་ཁོ་ཁྲིད་མི་འདུག་གི། སྐྱོ་པོ་ཞིག་ཁྲིད་མི་འདུག་ག་ལ། ཨེ་འདྲ་འགྲོ་ཞུ་རེད། འོ་འདི་གས་ནི་ཕིལ་བྱེད་ཡོད། ཨོ་ལི་ལོ་དུ་དེ། པེན་སིལ་འགྲོ་ཅེ་འདི་བྲིས་ག་ཕྱིན་ན་པད་ཁོ་ར་དེ་ཌཱག་ཕྱིན་ནས་འདི་འཐེན་རྒྱུ་འགྲོ་འདི་ཚོ་མཐོང་གི་འདུག་འདི་དེ་སི་པོན་ཇི་ཊའིབ་འགྲོ་རེད་ཡོ། ཨ་ནི་སི་པོན་ཇི་ཊའིབ་འགྲོ་དེ་གས་དེ་ཁ་ལོ། ཞུ་ཞུ། ཁ་ལོ། མཐུག་པོ་འགྲོ་འདི་བྲིས་རྒྱུ་འགྲོ་མཐོང་གི་མི་འདུག་འོ་འདི་སི་ཙང་འོ་འདི་བེད་སྤྱོད་བཏང་ཡ་དགའ་བོ་ཡོད་ང་ལ། ད་ཆུ་དེ་བ་ཚོ་དེ་ཀོན་སེན་ཊྲེཊ་བྱེད་ན་མ་ཤེས། Je vais faire encore un peu maquillage. Je vais enlever ce rouge. Maintenant, je vais prendre un peu de rose. དེ་ཚོ་བས། ཡོད་ཚོ་དེ་ཤ་ལོ། མིག་སྤུ་འདི་བྱས་ཏེ་ཁྱེད་ཡང་དྲན་པ་ཅི་ཞིག་སྐྱེ་ཤོད། ད་ནག་པོ་ནག་པོ་ཆགས་སོང་། ཨ་ནི་འདི་ཡང་དེ་བྷ་ར་ཤི་བྱེད་དགོས། བྷ་ར་ཤི་མ་བྱས་ན། ནག་པོ་ནག་པོ་ད་ཡང་ཁྱེད་ཚོ་འགྲོ་ཤི་ད། དེ་བྷ་ར་ཤི་བྱེད་ར་ཨ་ནི་མ་འདྲ་ཆགས་འདུག་བྷ་ར་ཤི་བྱེད་འདོད་ཡོད་ཁྱོད་ལག་པ་ལ། མི་འདུག་དེ་ལ་མི་འདུག་ཨ་ནི་ད་ལྟ་ཆེད་ལས་བྱེད་བ། ཨ་ནི་ངའི་མིག་གང་ལ་འདི། ཉི་མ་ན་ཏ་ཤ་འདི་ནོ་ན་ག་ཅི་ཡོ། དང་པོ་ལའིཊ་ཀ་ལར་ཞིག་ཏོ། འོ་འདི་འདི་འདྲ་བྱེད། ཤོག་གུ་དེ་ལས་ན་མ་ཞིག་མཐོང་ས་མ་རེད། མིག་སྤུ་འདི་ཁྱེད་ཚོ་དང་ད་ལྟ་དེ་སི་མིག་སྤུ་འདི་བྱེད། Donne-moi un peu de maquillage. མིག་སྤུ་འཛུགས་ཤིག་རྒྱག་འཛུགས་ཤིག་རྒྱག་ར་ཨ་ནི་དེ། Donne un peu de maquillage de maman. ཨ་ནི་འདི་ཚང་མ་དང་འདི་གང་འདི་ཚང་མ་ཨེ་འདྲ་ཕྱིན་བཅུག་ཡོད། ཨེ་འདྲ་ཨེ་འདྲ། བསོད་ནམས་འགྲིག་སྟ་འདི་སྐྱོ་ཅི་མ་ད། Mais moi, je vais prendre. ཁྱོད་རང་ཁྱོད་རང་ཅི་དེ་ཆོ། Et encore un ici, bon. འདི་སི་ཡང་མ་ཅིག་དེ་ཅིག་ཕུར། འདི་ཆེ། དེང་སང་ངས་ཇི་ལྟར་སྟོན་བསམ་མེད། དེང་སང་ངས་མིག་སྒང་ལ་ཨེ་འདྲ་འདྲ་ཅིག་སྟོན་ཡོད་ད། ད་ལྟ་འདི་ཆུང་ཆུང་འདི་ག་ཅི་ཏོ། ཆུང་ཆུང་། ཆུང་ཆུང་འདི་ཨེ་འདྲ་དེ་ཅིག་པ་སོ་དེ་འདི་ཆུང་ཆུང་འདི་ག་ཅི་ཏོ། འོ་འདི་རེ་རེ་འགྲོ་ཆུང་། འོ་ང་འདི་བྷ་ར་ཤི་འདི་ལེན་ག་འགྲོ་ཡིན་པ། བྷ་ར་ཤི་འདི་དེ། ཚང་མ་མ་ས་ནག་པོ་ནག་པོ་ཡོད་མཁན་ཚོ་འགྲོ་ཤི། དེ། ཨ་ནི་དེ་མང་དྲགས་འདུག་བསམ་ན་ཨ་འདྲ་འདྲ། ཨ་འདྲ་འདྲ་ཆེ་ཤོས་ཡོད། ཡ། ངས་ད་ཅི་ཡང་འདི་ནག་པོ་འདི་ཏིས་ལེན་སོ། འདི་མིག་འདི་དོ། ནག་པོ་བྱུག་མེད་ཁ་ཆེ། ནག་པོ་བྱུག་ན་ཡང་ནག་པོ་འགྲོ་ཡང་དྲག་འགྲོ། ཏིས་ཀྲུ་མ་ཆི་འགྲོ་ཐུང་ཐུང་ང་ཡིན་ན། ཨ་ནི་ངས་བྷ་རའུན་འདི་མིག་ལ་བྱུག་ཡ་བྷ་རའུན་དོ་འོ་འདི་གི་འདྲེས་ཅི་བྱ་ཡོད། མིག་ག་ཅིག་ཀོར་ནར་དེ་བྱེད་ར། ཨ་ནི་མིག་ཆེར་མཐོང་ཡ་འགྲོ་ཡ། དེ་དེ་ད་དེ་ལམ་སང་འདྲ་བོ་མི་འདུག་མཐོང་ས། དེ་དེ་མིག་དེ་ཅུ་ལ་ལྟ་ན་དེ་ཆེན་པོ་འགྲོ་མཐོང་ད། ཨ་ནི་མིག་དེ་ཅུ་ལ་ལྟ་ན་དེ་ཁྱེད་ཚོ་ག་འདྲ་མཐོང་གི་མ་མ་ད་ང་ཡིན་ན་ཆེན་པོ་འགྲོ་ཞིག་མཐོང་གི་འདུག་ཨ་ནི་དེ་ལ་ཡོ། ད་ཅི་ཌརྐ་བྷ་རའུན་དེ་གི་རང་ཨེ་འདྲེས་ཨའི་ལའི་ནར་འགྲོ་སུ་བཞག་ཡོད། Moi aussi, je peux faire. Je veux faire ça. This the hand. Je vais faire violet. Ma couleur préférée. དེ་འདྲས། Ça marche pas sur la moi. This the hand, maman, concentrate. Non plus. Facile, bleu. ཨོ་དེ། དེ་ཅི་ཨ་ནི་ཕ་ཆུ་ལོ། ཡིན་གཅིག་མིན་གཅིག་འདི་མིག་དེ། དེ་བུ་ལ་དོ། དེ་བུ་ལ་ཨེ་འདྲེ། ཨ་ནི་དེ་བ་དེ་ལ། ཨ་འདི་ཨེ་འདྲེ། ཨ་འདི། ས། ནི་ཨའི་ལའི་ནར། ཨོ་ཡ། ཨེ་འདྲའི་ཅི་ཆུ་ཤ་ཡོད་དེ། ག་འདྲ་ཐུབ་ད་ཅང་ཙི་ལྟ་ན། དེ་ཆེ། ཨ་ནི་འདི་ལ། ཏི་སེ་ཏི་མམ་ཏི་སེ་ཏི། ཨ་ནི་འདི་དོ། འདི་ཏི་སི་ལི་ཅི་འདི་ལ་ཅི་བ་ལ་ཨེ་འདྲའི། ཏི་ཆུ་ཤ་ཡོད། ལག་པ་ཡི་བྱས་ན་ཏི་སི་འོད་ཆེན་གྱི་མ་དེ་ཡོད་རྒྱུ་རུ་ཞིག་འདུག་འོན་ཏེ་ཆེ། ནི་མིག་བ་ལ་ཏི་སི་ཁེ་གུ་ཞིག་མེད་རྒྱུ་རུ་ཞིག་འདུག་ད་ལྟ་གཅིག་པ་གཅིག་རྐྱང་བྷ་རའུན་ཀ་ལར་དེ་ཡོད། འོན་ཏེ་རང་ཅག་འགྲོ་ཆེ། མིག་འདི་ལ། ཁོ་གཉིས་ཕ་ཨེ་འདྲེས་ཐུག་ཨ་ནི་འདི་བ་ལ་ཨེ་འདྲེས་ལས་ཡོད། འདི་འདྲེས། འདི། འདི་འགྲོ་ཆ་ས་འདི། ཨེ་འདྲེས་ཆེ། ཡ། ང་ཚོ་ཨེ་ཤན་ཨའི་དེ་ཏིས་ཆེར་བཏང་ཡ་འགྲོ། འདི་འགྲོ་ཆ་ས། Oh shit. ངས་འདི་ཁྲམ་པ་ཅིག་མ་སི་ཀ་ར་ཁྲམ་པ་ཅིག་མ་སི་ཀ་ར་ཁྲམ་པ་ཅིག་ཨ་ནི་ཁྱོད་ཚོ་ཁ་བསྟན་འོ་ར་དེང་སང་ཁ་ག་འདྲ་བྱེད་ཡོད་ལབ་ན། ལའི་ནར་དེ་དོ། ཨོ་ཝར་ལའིན་འདྲ་ད་ཤེས་ཤེས་བྱེད་ཡ་ད། སོ་སོའི་ལའིན་ཡིན་རྒྱུ་ཞིག་ཏོ། འདི་ལ་ཁ་ཏོ། ཨ་ས་ཡ། སོ་སོའི་ལའིན་ཡིན་རྒྱུ་འདི་ལ་རང་ཨེ་འདྲས་བྱེད། འདི་ཆ་ས། འདི་ལིབ་སི་ཊིག་ད་དེའི་མིང་ཚང་མ་རྫོགས་ཚར་ཞིག་ཆུ་ཆུ་ཉི་ད་རྫོགས་འགྲོ་ཡི་འདུག་མ་གཞི་འདི་ལ་སི་རེད་ཤག་ད་ལས་མི་འདུག་This dark color, nude the this pink dark color and ཆེ། ཆ་ས་ཨ་ནི་གང་ལ་ནི་ཡང་ཐོད་པ། ད་འདི་དངོས་གནས་ཕུལ་གི་ལེམ་རེད། ད་ངས་ཞོགས་པ་རྟག་པ་སྐར་མ་20་25་འདྲ་བོ་ལ་ཚར་འགྲོ་འདུག་ཁོང་ཚོ་དང་པོ་ཡར་ལངས་ཁ་ལག་སྤྲད་འདྲ་བྱས། ང་མེག་ཨབ་བྱ་འགྲོ་ཡ། གཅིག་ཉོ་ལ་ཡང་ཡར་ལངས་ཡ། བརྒྱད་ཆ་འགྲོ་ན་བདུན་ཆ་ཡར་ལངས། བདུན་ཆ་ཁོང་ཚོ་ཁ་ལག་སྤྲད། ཨ་ནི་ང་མེག་ཨབ་བྱ་འགྲོ། ཆུ་ཚོད་8་པ་ལ་རེ་ཌི་བྱ་གི་ད། ཨ་ནི་ཁོང་ཚོ་དུག་ལོག་གོན། སོ་བཀྲུ། ཨ་ནི་ཆུ་ཚོད་8་ཆ་ལ་འགྲོ་འགྲོ། འདི། ཁ་ཁ་ལོ་ད་ཆུང་ཆུང་དེ་ཆེན་པོ་འགྲོ། ཨེ་འདྲས་ཐག་རིང་པོ་ལྟ་ན་ལ་ལའོ་རེད་ད། བ་ལ་ཌཱག་ཆུ་ར་ཨ་ནི་སྒང་ལ་ལའིཊ་འགྲོ་ཆུ་ར། ཨ་ནི་ཁ་ཏིས་ཕྱིར་འགྲོ་རྒྱུ་འགྲོ་ཡ། འོ་ཨེ་འདྲ་འགྲོ་མཐོང་ད། ད་དེ་ངའི་ཅི་མེག་ཨབ་ཧེག་སི་རེད་ད། མིག་ལ་ཆུ་བཏང་ད། ཁ་ལ་ཆུ་བཏང་ད། དེ་ཚང་མ་ཡང་ངའི་མི་གཞན་པ་རྩ་ནས་བྱེད་འོས་རྒྱུ་མཐོང་སོང་། ཨ་ནི་མ་སི་ཀ་ར་མི་འདུག་ར། ཡ་ཤོ། བསོད་ནམས་ཀྱི་ཆུ་ད་ལ། བསོད་ནམས་ལ་ཨའི་ལའི་ནར་ཆོ། ཕརསྟ་ཊའིམ་ཡིན་གྱི་རེད་ད། ཨོ་ཙི། ད་ནི་བསྟན་འཛིན་མེག་སི་དེ་དེ་ལ། བསྟན་འཛིན་མེག་སི། ཁ་ཅིག་ཡོད་ཀྱོ། ཨ་ལ་ངོ་སྐྱག་པ་བཏང་གི། མིག་ཆེན་ད། མིག་ཆེན་ད། ཤྟ་ཤྟ་ཆོས་མར་ད། ཤྟ་ཆོས་མ་རེད་ནི་སུ་ན་མ། ཨ་ད་ད་མིག་བཙུམ་ད་མིག་བཙུམ་ད། དེ་མཁའ་འགྲོ་གཉིས་སུ་ཤེས། ཨེ་ཆུ་ཆུ་ཡོད་ནི་ཆུ་ཆུ། ག་ལེ་ག་ལེ་ཆེ། ངས་འདི་ཆུ་ཉི་དྲི་མ་སི། Celle-là ? Oui, le plus foncé. མཁའ་འགྲོ་གཉིས་ཟེར་པ་པ་དང་ཁོ་གཉིས་མཉམ་དུ་ཡོད་ད། དེ་ཆེ་ཨ་ནི་ཨའི་ལེ་ཤེས་ཅིག་གོན་དགོས་ར། ད་འདི་སེ་ཀེན་ཌ་ཊའིམ་ཡིན་གྱི་རེད་ད། ཐེངས་མ་གཅིག་གཉིས་ཅིག་གོན་ཡང་གོན་ཡོད་པ། ཐེངས་མ་གཅིག་གོན་ཡང་གོན་ཡོད། Tu vas mettre le plus gros ? Non, celle-là. La plus petite. མ་མ་སི་ཁྱོད་སི་ཟོ་གོ་ཤེས། སི་ཟོ་སི་སྤྲད་ད་མ་མ། Maman, j'ai pas trouvé ciseaux. ཨེ། ཁ་ཅིག་ད་ཅ། འདི་སྐབས་ཐོག་ར་མི་འདུག་ཕརསྟ་ཊའིམ་ཡིན་གྱི་རེད་ད། ཡ་ཡ་མ་མ་ཡོང་གོ་ཏིས་ཏེ་ཨ་མ་མ་ཏིས་ཏེ་ཨ་ཏིས་ཏེ་ཨ་ཡོང་གོ། མ་མ་མིག་ལ་ཅིག་ག་ར་ནི། Maman, ça déchire date. ད་འདི་ག་ཡ་ག་ལེ་ཨོ། ད་འདི་ག་འོར་ཞིང་། འདི་ལ་འདི་ཆོག་ཟེར། འདི་ཚང་མ་སྦྱར་ཏེ་ཟེར། ལེའུ། ཨ་མ་གི་སྦྱར་ཏེ་ཤི་ད། མི་འདུག་ཤེད། ཅི་མི་འདུག་ཤེད་སྐམ་ཚ་ཞིག་གི་འདི་ག་འདྲ་རེད། མིག་སྤུ་བྱ་ག་ཅི་ཡ་འོ་འདི། ད་ད། ཙུ་མ་ཙུ་མ་རེད། ག་འདྲས་བྱ་འོ་ད་དེ། ཡིན་བྱ་དགོས་མི་འདུག་འདི་ལ། བྱ་དགོས་མི་འདུག་མ་རེད་དེ་དེ་ཀོལ་མི་འདུག་ཟེར་ན། ཀོལ་སྐམ་ཚ་ཞིག་ཧོ་ཡ་ད་ཧོ་ནི་མ་སི་ཀ་ར་གཅིག་བྱུགས་ནས་འདྲ་བྱས་ནས་ཁོང་ཚོ་སློབ་གྲྭ་རྒྱག་འགྲོ་ཡ་ང་། ང་འདི་སྦྱར་ཐུབ་ན་ངས་ཁོ་ལ་སྟོན་དགོས་བསམ་ས་ཁོ་ང་ཡང་འདི་འདི་ག་ས་འདི་སྒང་ལ་འདི་ས་ལེ་ཤེས་དོ་སྦྱར་ཅིག་མཐོང་མྱོང་ཡོད་ན་ག་ཅི་ང་སྦྱར་དགོས་རུང་པ། མ་སི་ཀ་ར་གཅིག་བྱུགས་ནི་ད་རང་བཞག་བཞག་ཡོད། མཁའ་འགྲོ་མཚོ་མཁའ་འགྲོ་མཚོ་ག་ལེ་ལེ། སུ་ན་ཡིན་འདྲ་མང་པོ་བྱས་མ་རེད་ད་ཁྱོད་ངས་འདི་འཕྲོ་བརླག་བཏང་གི་འདུག་ད། ད་ད། ཨོ་ད་དེ། ངས་ཅི་མེག་ཨབ་ཨེ་འདྲ་འདྲ་ཞིག་རེད། ཁ་ཞེ་དྲག་ཡག་པོ་མཐོང་མི་རྒྱུ་འདྲ་ཞིག་འདུག་ག་རེད་ནི་འདྲ། ཏིས་མ་དེ་དེ་ཅི་ད་ཀྱོ། མ་དེ་དེ་ཅི་ད། ཨང་ཡ། ནི་འདི་མ་སི་ཀ་ར་ཨེ་འདྲ་ཞིག་བྱུག་ལ། ཏིས་ཏིས་ཏིས་མ་མོ་བྱུག་གི་ཡོད་འདི་འདི། ངས་ཀྱི་མ་སི་ཀ་ར་ཡག་ཤོས་ད་ལྟ་འདི་ད། ཝོ་ལིའུམ་སྤྲད་གི་རེད་ཡ་ལང་གི་རེད། འོ་འདི་ནི་ཝལ་ཏིས། ངས་འདི་ནང་བཞིན་ཚེ་ཡིན་ད་དེ། འདི་འདུག་གེ། འདི་འདིར་འདི་ག་ས། ཀི་ལིབ་ཨེ་འདྲས་ཀི་ལིབ་བྱས་ཤི་ད། སྦྱར་ཡ་ཡོད་རྒྱུ་འདྲ་པོ་ཨེ་འདྲ་འདྲ་བོ་ཅིག་སྟེ། འདི་འདི་ལ་ནག་པོ་གསུམ་ཤི་ད། འོ་འདི་གང་ད་བ་གཉིས་ཆ་ཡིན། ག་འདྲ་ཞིག་འགོ་ཚུགས་འདུག་ཟེར་ནི་འདུག་Oh my God. ཀ་ཡ་མ་ཆེ་སྦྱར་འདུག་ན། ཨ་ཙ་གེ་ཨ་ཙ་གེ། ག་འདྲ་ཆེ་བ་ད་དེ་ཆེ་ཤིག་མི་འདུག་གེ། ཞུ་ཅི་ཉོ་ག་ཆེ་སོ་སོ་དགའ་བོར་ཤིག་མི་འདུག་ཨ་བ་མོ་ཏིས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 ་ཁ་འཇུག་ཅོ། ག་འདྲ་ཤ་བོར་ད་བོར་ཤ་བོར་གང་ཤ་བོར་ད་མོ། ད་དེ་ཤ་ཤིང་ས་མ་ཁྱོ་ག་ལ་བལྟས་ན་བསམ་ས། ག་འདྲ་ཆོག་ད་དེ་ཡོད་མི་འདུག་ད་དེ། Il y a des petits aussi. དེ་བ་ཡིན་དེ་ག་འདྲ་ཆགས། ང་རང་མིག་པོ་འཐེན་དེ་ཤི། ད་འདི་ཆེ་ག་ལ་ཡོད་ས། ཨ་ཙི། རང་ཅག་སྤྲོད་ཆོག་ར་བ་ནི་ཆོག་དང་། ཁོ་འགྲོ་སྟུ་ཞིམ་པོ་དེ། ག་འདྲ་བྱེད་འོ་དོ་ནི་ཅིག་ལྟ་བ་དེ། ཨོ་ད་ལྟ་རང་བི་ཌིའོ་ཡུ་ཊུབ་ལ་ཅིག་ལྟ་ཡིན་པ་ཁོང་ཚོ་ཡོད་ལས་སླ་བོ་ཅིག་གར་སྐྱེ། ཨེ་འདྲ་བྱས་ནས་སྒང་ལ་ཨེ་འདྲ་བྱས་ནས་བཞག་སོང་། ཨ་མི་དེ་དེ་ལ་དེ་རུ་བྱས་མི་འདུག་ད་དེ་ཡ་ནམ་ཕུར་དེ་འདུག་ཨེ་འདྲ་བྱས། ཨ་ནི། དེ་བ་ལ་ཨེ་འདྲ་བྱས་ནས་གར་སོང་། What the fuck ད། ད་དེ། C'est comme ça, maman. ས་མག་ཤི་པ་ཡ་ད་འགྲོ་མི་འདུག་ང་ཚོ་ཆ་སོང་། པ་པ་ལ་ཏོ། ཡ་པ་པ། བསོད་ནམས་ཏིས་ཏེ། ཡེ་ཤོ། ཡ་བསོད་ནམས་ང་གཉིས་ཚ་སི་ཅོ་ཅིག་ད་ཤོ་ད་ང་གཉིས་མེག་ཨབ་ག་འདྲ་འགྲོ་ཞིག་འདུག་ག་རེ། ནི་མེག་ཨབ། Everyday makeup ཨེ་འདྲ་འགྲོ་ཞིག་རེད་ད། ཕུལ་གླེམ་ལ་བྱས་ནི་དཔེ་དེ། ལེ་ཤིས་བྱའོ་བསམ་སོང་། ཨ་ནི་དེ་ཕུལ་གླེམ་འགྲོ་ཐུང་ར། འོ་འདི་བྱས་ཙང་། ངའི་གདོང་པ་ད་བ་བཞིན་ཏག་པ་ཐུང་གོ། ག་རེ་བྱེད། མ་གཞན་པ་ཞིག་བྱའོ་བསམ་སོང་། ད་བྱ་ཐུབ་མ་སོང་། མིག་སྒང་ལ་བྱ་ཡ་ཞིག་མིག་སྤུ་བྱ་ཡ་ཞིག་ད་ལྟ་པི་ཇ་མ་རེད་ད་ལྟ་ར་ཡ་ལ། ཨ་ནི་བསོད་ནམས་པ་པ། བསོད་ནམས་ད་ད། བསོད་ནམས། ཨ་མ་མ། བསོད་ནམས་ད་ད། མོ་བྱེད་རྒྱུ་རེད་སུ་བྱེད་རྒྱུ། མོ་ར་མོ་ར་བྱེད་རྒྱུ་རེད། Oh my God ཁྱེད་མི་ཀེ་མ་ར་ཡག་པོ་ཞིག་ད་ད། མི་འཕྲོ་བརླག་འགྲོ་ཡོང་། མི་འོ་འགྲོ་རྒྱག་ད། སོ་ན་ད་བཀྲུས། ངས་ནང་ཞི་ཡ་ཨའི་ལའི་ནར་བྱུག་གི་ཟེར་མོ་རང་མོ་རང་བྱུགས་ལ་ཟེར་ལ། ངས་བྱུག་རྒྱུ་དེ་ཉུང་དྲགས་དང་མོ་དེ་ནག་པོ་དགོས་ཟེར་ལ་ནག་པོ་ནག་པོ་ཅི་བྱེད། ད་ལྟ་དེ་ན་འདི་ལག་པ་འཆང་དེ་མཁའ་འགྲོ་ཚུར་ལ་ད་ཁ་མཁའ་འགྲོ་ཚུར་ལ་བྱུག་ད་ཞིག་འོ་མ་ཡོ་ད་ཁྱིམ་ཚང་དེ་བ་རྒྱ་མ་ད། ད་ཁྱིམ་ཚང་ནང་མི་འདི་ལ་ཁྱི་དོ་གོ་ཞིག་མི་འདུག་ནང་མི་འདི་ལ་ཁྱི་དོ་མི་འདུག་མེ་ཀབ་ཆོ་ལ་ད་ལམ་སང་ལིར་ཀེ་འདི་ད་ལ་ད་ད་ནོ་ར་གོ་ཚ་ཞིག་དེ། ཨ་ཅག་ད་ངས་གཉིས་ཆ་བྱུག་གོ་ར། ཨ་ཅག་ད་མ་ཤིན་མཚམས་མཚམས་མ་ཤིན་བྱུག་གོ། ཅིབས་སྐམ་ཚ་ས་ཚ་རེད། ཨོ་མ་སྐྱེ། ག་ཚོད་ཡོད་དེ་ལ་སྐམ་ག་ཚོད། དྲུག་ཨོ་དེ་ད་ད་རང་ཡིན་ཨ་ནི་ཁྱོད་ཚོ། ངས་ཅི་ཕུལ་གླེམ་མེ་ཀབ་ཏིས་ཕེལ་ཆགས་ད། མིག་བུ་འདི་བཞག་ཐུབ་མ་སོང་། མིག་བུ་གཞན་པ་བཞག་ཡ་ག་ཅི་དེ་གུ་ལུ་རྫོགས་སོང་། ཨ་ནི་རྫོགས་ལ་ད་སྐམ་དེ་ཞིག་བུ་ལ། ཨོ་དེ་བྱས་ཙང་ད་ལྟ་ཡོད་རྒྱུ་དེ། འགྲོ་མ་རེད་ཨ་མ་ཁ་ལོ། ཨེ་འདྲ་ལམ་སང་རྟག་པ་བྱུག་ནི་མ་རེད། ངས་རྟག་པ་བྱུག་འོར་ངའི་མིག་འཕྲོ་བརླག་འགྲོ་འོ་གི་རེད་ཨེ་ད། ཨེ་འདྲ་མ་ལབ་གི། མོ་ད་མཚམས་མཚམས་གོང་སང་བར་ལ་མ་ཤི་ཐེངས་མ་གཅིག་མ་ཤི་བྱུག་བྱུག་མེད། ཡ་ད་ཚང་མ་ལ་ད་ར་ཆེ་བ་བཱའི་བཱའི། ཨ་ལེ་ཨོ་ཁྱོད་ཚོ་ལ་ལཱསི་འདི་དྲན་པ་བརྗེད་དོ། ཧའི་ལའི་ཊར། ཧའི་ལའི་ཊར་གལ་ཆེན་པོ་འདི། ངས་ཧའི་ལའི་ཊར་བྱུག་ར་གི། ཧའི་ལའི་ཊར་འདི་ག་འདྲའི་བྱུག་ལབ་ན་ལག་པ་ཨེ་འདྲའི་ད་དུས་ཚོད་མ་སྐྱོད་ར། ཨེ་འདྲ་བྱེད་ད་དུས་ཚོད་གཟའ་ཉི་མ་གཟའ་སྤེན་པ་ར་དུས་ཚོད་མ་སྐྱོད་ད་ཕྱི་ལོགས་ཉམས་ཞིབ་དྲང་པོ་ར། ང་དང་བུ་དང་མཁའ་འགྲོ་ཚོ་ང་ཚོ་ཉལ་ཤ་ཡིན་པ་ནི་སུ་ནང་ཁོ་གཉིས་ལ་ནི་མེ་ཀབ་ཅིག་བྱས་ནི་བསྡད་བསྡད། ད་ལྟ་ཕྱི་ལོགས་འགྲོ་ཡ་མ་རེད་ད་ཡང་བཀྲུས་ཤག་ཨ་ནི་ཁ་འདི་ལ། ཨ་ལ་ཏིག་སོ། ཨ་ནི་ཨོ་ད་དུང་ལཱསི་ཅིག་མེ་ཀབ་ཕིགས་བྱེད་ར། ད་ཁོ་ལ་བ་ནང་བཞིན་དེ་དེ་རིང་ཝི་ཀེན་ར་སྐད་ཆ་མི་འདུག་གནམ་གཤིས་གྲང་མོ་འདུག་ད། རེད་ཕྱིན་དེ་དེ་རེད་ཤག་ད། མེ་ཀབ་འདྲ་བོ་བྱུག་ར་པར་འདྲ་བོ་རྒྱག་བི་ཌིའོ་འདྲ་བོ་རྒྱག་འདི་དེ་རེད་ཤག་ཚར་སོང་ད། ད་དངོས་གནས་ཚར་སོང་ད། ད་དངོས་གནས་ཚར་སོང་།